ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། དེང་དུས་ཀྱི་སེམས་ཁམས་རིག་པའི་བྱིས་པའམ་ཕྲུ་གུའི་གནས་སྐབས་སུ་ཐོབ་པའི་བྱམས་སྐྱོང་གིས་ང་ཚོའི་ཚོར་བ་དང་སེམས་ཁམས་ཡར་རྒྱས་འགྲོ་བའི་ཐད་ལ་ཤུགས་རྐྱེན་གཏིང་ཟབ་པོ་ཞིག་སྦྱིན་སྐོར་ཁུངས་སྐྱེལ་གནང་བ་མ་ཟད། ཉམས་ཞིབ་དེས་ད་དུང་བྱིས་པའི་གནས་སྐབས་སུ་བྱམས་སྐྱོང་མ་ཐོབ་པའི་མི་རྣམས་ཕྱིས་སུ་རང་གི་མི་ཚེའི་ནང་བརྟན་ཆ་མེད་པའི་ཚོར་ཤུགས་ཆེ་བ་ཡོད་ཚུལ་ཡང་བསྟན་ཡོད། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་སླར་ཡང་མཇལ་ཡོང་།